ཕྱི་ལོ་2008ལོ་ལ་རྒྱ་ནག་གི་དབྱར་ཁའི་ཨོ་ལིམ་ཕིག་གི་རྩེད་འགྲན་མགྲོན་བདག་གནང་རྒྱུའི་གོ་སྐབས་དེ་ཡང་རྒྱ་ནག་ནང་སྤྱི་དམངས་ཀྱི་རང་དབང་ཡར་རྒྱས་གཏོང་རྒྱུའི་རེ་བ་ཞིག་གི་འོག་ནས་རྒྱ་ནག་ལ་གོ་སྐབས་དེ་ཐོབ་པ་ཞིག་རེད་འདུག། 2022ལོ་ཡི་ཕྱི་ཟླ་2པ་གི་ཚེས་4གཟའ་པ་སངས་ཉིན་མོ་ཡི་པེ་ཅིང་ཨོ་རྩལ་དབུ་འཛུགས་མཛད་སྒོ་དེ་ཡིན། གསུང་བཤད་དང་པོ་དང་རྩེད་འགྲན་པ་ཚོ་ཡི་འགྲོ་བ་མིའི་ཐོབ་ཐང་དང་ཚོར་སྣང་བཅས་ཀྱི་གནད་དོན་གཞན་གྱི་སྐོར་ལ་གླེང་སློང་བྱུང་བ་ཡིན་ན། ཁྲིམས་ཀྱི་ཉེས་ཆད་ཕོག་སྲིད་པའི་རྒྱ་ནག་གི་དཔོན་རིགས་ཚོས་ཉེན་བརྡ་ཞིག་བཏང་ནས་འགོ་འཛུགས་བྱས་ཡོད་པ་རེད། ཡིན་ན་ཡང་རྒྱལ་སྤྱིའི་ཐོག་ཨ་རི་གཙོས་པའི་ནུབ་ཕྱོགས་ཡུལ་གྲུ་རྒྱལ་ཁབ་18ཙམ་གྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཞན་པའི་རྐྱེན་གྱིས་གཞུང་འབྲེལ་གྱི་སྐུ་ཚབ་གཏོང་རྒྱུའི་བཀག་སྡོམ་ཡང་བྱས་ཡོད་པ་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་རྒྱ་ནག་ཏུ་འཚོགས་བཞིན་པའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་གྱི་ཐོག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་གལ་འགངས་ཆེན་པོ་ཇི་ཙམ་ཆགས་ཡོད་མེད་ཀྱི་སྐོར་ལ་གླེང་རྒྱུ་ཡིན། དེ་རིང་སྐུ་མགྲོན་གཉིས་ཡོད་པའི་ནང་ནས་དང་པོ་དེ་དབྱིན་ཡུལ་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོའི་ནང་བོད་དང་རྒྱ་ནག་གི་ལོ་རྒྱུས་ཐོག་ལ་འབུམ་རམས་པའི་སློབ་གཉེར་གནང་བཞིན་པ་བྲག་རི་ཐོགས་མེད་ལགས་དང་། ཨ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་བསམ་གྲུབ་ལགས་ཡོད། རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ད་དང་པོ་འདི་བྲག་རི་ཐོགས་མེད་ལགས་ཡིན། 2008འདི་རྒྱ་ནག་གི་དབྱར་ཁའི་གི་ཨོ་ལིམ་ཕིག་གི་རྩེད་འགྲན་དེ་ད་ཁོ་རང་ཚོ་རྒྱ་ནག་དེ་ཕྱི་ལ་མ་ཐོན་པའི་གི་རྩེད་འགྲན་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་འདུག། 2022ལོ་གི་ཨོ་ལིམ་ཕིག་དགུན་ཁའི་ཨོ་ལིམ་ཕིག་གི་རྩེད་འགྲན་དེ་ད་རྒྱ་ནག་ཡར་ལངས་པའི་གི་དེ་འདྲའི་གི་ཨོ་ལིམ་ཕིག་གི་རྩེད་འགྲན་ཅིག་ལ་ངོས་འཛིན་དེ་འདྲ་ཅིག་བྱེད་དགོས་འདུག། ཁྱེད་ཀྱིས་བལྟས་པ་ཡིན་ན་རྒྱལ་སྤྱི་གི་ཐོག་ནས་རྒྱ་ནག་ལ་གནོན་ཤུགས་སྤྲད་ཡ་ཐོག་ལ་2022ལོ་ལ་ད་དེ་ཞེ་དྲག་བྱུང་མ་ཐུབ་ཡ་གི་དེ་འདྲའི་འདྲ་པོ་ཅིག་གཟིགས་ཀྱི་འདུག་གས། གཙོ་བོ་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་ཐོག་ལ་རེད། དེ་ཐོག་ལ་འགོ་ཅིག་བཙུགས་རོགས་བྱེད། བྲག་རི་ཐོགས་མེད་ལགས། ཨོ་ལགས་སོ། སྤྱིར་བཏང་གི་སྤྱི་ཡོངས་ཀྱི་ཆ་ནས་ལུང་པ་ཁ་ཤས་ཀྱིས་རྒྱ་ནག་གི་རྩེད་འགྲན་ལ་གཞུང་འབྲེལ་སྒང་ནས་མཉམ་ཞུགས་མི་བྱེད་ཡ་དང་དེ་འདྲ་ཞིག་བྱུང་ཡོད་རེད། ཡིན་ན་ཡང་ང་ཚོ་ག་རེ་ཞིག་བྱུང་ཡོད་མ་རེད་ལབ་ན། སྤྱིར་བཏང་གི་སྔོན་མ་ལོ་རྒྱུས་སྒང་ནས་བལྟས་ཡིན་ན་ལུང་པ་ད་འཇར་མན་རེད། དེ་མིན་པའི་ལུང་པ་ཁ་ཤས་ལ་འཛམ་བུ་གླིང་གི་སྤྱི་ཡོངས་སྒང་ནས་ད་གཞུང་འབྲེལ་གྱི་མི་སྣ་མི་གཏོང་བ་མ་ཚད་རྩེད་མོ་རྩེ་མཁན་མི་གཏོང་བ་གི་དེ་འདྲ་ང་ཚོ་བྱུང་མྱོང་ཡོད་རེད། ཡང་རྒྱ་ནག་ང་ཚོ་དེ་བྱེད་ཐུབ་ཡོད་མ་རེད། དེ་བྱེད་མི་ཐུབ་པ་མ་རེད། ལྟ་བཞག་ན་སྤྱིར་བཏང་གི་ཆ་ནས་ཨོ་ལིམ་པིག་གི་ཁོ་རང་གི་འཛིན་སྐྱོང་གི་སྡེ་ཚན་ནང་ལྟ་བཞག་ན་འཛིན་སྐྱོང་གི་སྡེ་ཚན་ནང་རྒྱ་ནག་གི་ཐག་ཉེ་བོ་ཡོད་པ་དང་དམིགས་བསལ་གྱི་འཛིན་སྐྱོང་གི་སྡེ་ཚན་གྱི་སྐབས་དེ་གི་ཚོགས་གཙོ་རེད། ཚོགས་གཞོན་དེ་དེ་ཚོ་དམིགས་བསལ་གྱི་རྒྱ་ནག་ལ་འབྲེལ་བ་ཤུགས་ཆེན་པོ་ཡོད་པ། ཨ་ནི་རྒྱ་ནག་དེ་2015གི་སྤྱི་ཟླ་7པ་ལ་ད་ལོ་ག་གི་དགུན་ཁའི་ཨོ་ལིམ་པིག་གི་རྩེད་འགྲན་བྱེད་ཡ་གི་ཚོགས་མི་ལ་འདེམས་ཐོན་བྱུང་བ་དེའང་ཚད་དང་མཐུན་པ་ཏག་ཏག་ཏན་ཏན་བྱུང་ཡོད་མ་རེད། དེ་ཡིན་ཙང་དེ་ཕྱོགས་མང་པོ་ཞིག་དེ་བལྟས་ཡ་ན་ང་ཚོ་དངོས་གནས་ཏན་ཏན་རྒྱ་ནག་གི་བརྡ་ལན་གསལ་བོ་ཞིག་དང་རྒྱ་ནག་གི་དངོས་གནས་གནོན་ཤུགས་སྟེར་ཐུབ་པ་གི་ང་ཚོ་དངོས་གནས་ཅིག་ངོ་རྒོལ་དང་དེ་ཤུགས་ཆེན་པོ་དེ་བྱུང་མ་སོང་བསམ་གི་འདུག་ལ། ལགས་སོ། དེ་ཆབ་སྲིད་བཙོན་ཟུར་ངག་དབང་བསམ་གྲུབ་ལགས། ད་ལྟ་ཅིག་ཨོ་སི་ཀྲི་ལི་ཡའི་བཞུགས་པའི་གི་ད་ལྟ་ང་ཚོའི་བོད་མི་མང་སྤྱི་འཐུས་ཟུར་པ་གདུང་འདུས་སྐྱིད་འཛོམས་ལགས་ཀྱིས་ཁོ་རང་གིས་ད་ཨོ་ལིམ་ཕིག་གི་རྩེད་འགྲན་འདི་ལ་བཀག་སྡོམ་གྱི་སྐོར་ལ་རྩོམ་ཡིག་ཅིག་སྤེལ་འདུག། དེ་ནང་ལ་ཞུ་ཡ་གཅིག་དེ་ད་2022ལོ་ཡི་རྒྱ་ནག་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་པ་དེ་གིས་ཨ་ནི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གནད་དོན་ཅི་གང་མེད་པའི་གི་བརྡ་ལན་ནོར་བ་ཞིག་སྤྲད་པ་རེད་ཟེར་ནས་ཁོང་མིང་གིས་དེ་འདྲའི་གི་བསམ་ཚུལ་ཅིག་གསུངས་འདུག། ཅིག་ཁྱེད་ཀྱིས་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་རེད། ཨ་ནི་ད་2022ལོ་གི་རྒྱ་ནག་ནང་ལ་ཚོགས་ཐུབ་པ་འདི་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་བརྡ་ལན་ག་འདྲ་འདྲ་བོ་ཅིག་སྤྲད་པ་གཟིགས་ཀྱི་ཡོད་ན། རེད། ད་དེ་ཚོ་དངོས་གནས་ཁོ་རང་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག། གང་ཟེར་ན་ད་ད་ལྟ་ཁྱེད་རང་གིས་དེ་གོང་དེ་ལ་ཡ་ཨུ་ཚུགས་དུ་གནང་དུས་གསུངས་སོང་། ད་ལྟ་2008ལོའི་ཨ་ནི་རྒྱ་ནག་ལ་ཡ་ཨ་ནི་ཨོ་ལིམ་ཕིག་རྩེད་འགྲན་དེའི་གོ་སྐབས་སྤྲད་ཡ་དེ་ད་ཁོ་ཚོས་ཡག་པོ་ཅིག་བྱེད་རོགས་བྱེད་ན་བསམ་གྱི། དེ་སྔ་ནས་ཨ་ནི་འཛམ་བུ་གླིང་གི་རྒྱ་ནག་གཞུང་དེ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་ཅིག་ཡིན་པ་ཅིག་གསལ་པོ་ཤེས་ཀྱི་ཡོད་རེད། ཨ་ནི་དེ་ད་ཡག་རུ་བཏང་ཡག་ཆེད་དུ་ཨ་ནི་ཁོ་ཚོ་ལ་ཡ་གོ་སྐབས་ཅིག་སྤྲད་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཁོ་ཚོ་ཚོགས་བཅུག་པ་རེད། ད་ད་ལོ་ཡང་བསྐྱར་ཨ་ནི་དངོས་གནས་བྱས་ན་སྤྲད་ད་ཐུབ་ཡག་མེད་པ་རེད་ཅེས་རེད། རྒྱུ་མཚན་གང་ཡིན་ཟེར་ན་2008ལོ་ལ་གོ་སྐབས་དེ་སྤྲད་པའི་རྗེས་ལ་ཡག་རུ་འགྲོ་རྒྱུའི་ཚབ་ལ་ཧ་ལས་པའི་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་ཡག་ལས་ཀ་བྱས་ཡོད་རེད། ལྷག་པར་དུ་ཨ་ནི་ད་ལྟ་ལོ་འདི་གའི་ནང་ལོགས་ལ་ཨ་ནི་ཉེ་ཆར་གྱི་ལོ་འདི་གའི་ནང་ལོགས་ལ་འཛམ་བུ་གླིང་དངོས་གནས་དཔེ་ད་ག་སོག་རེད། ད་དཔེ་ད་ཧང་སང་དགོས་ཡག་གི་ད་འགྲོ་བ་མིའི་གནས་སྟངས་ཀྱི་ཐོག་ལ་ཡ་ཁོང་ཚོས་རྡོག་རོལ་བཏང་རྗེས་ཨ་ནི་ད་ཐོབ་ཐང་ད་འགྲོ་བ་མིའི་ཐོབ་ཐང་དེ་ཚོ་ཕར་མིའི་ཚེ་སྲོག་ལ་ཨ་ནི་སྣང་མེད་བཏང་རྗེས་ཨ་ནི་མི་ས་ཡ་མང་པོ་འཛམ་བུ་གླིང་གི་མི་ས་ཡ་མང་པོ་ཨ་ནི་དངོས་གནས་ཁོ་རང་དཔེ་ད་མངོན་སུམ་འཛེམ་མེད་ཀྱིས་ད་དམར་གསོད་བཏང་ཡག་གི་རྒྱ་ནག་གཞུང་གིས་ད་དཔེ་ནད་ཡམས་འདི་བཀག་འགོག་གསང་བ་བྱས་པའི་ཐོག་ནས་མི་ས་ཡ་མང་པོའི་ཚེ་སྲོག་ཤོར་བ་དེ་ཚོ་ཞེ་པོ་ཅིག་གི་ནི་ ཚབས་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ད་རེས་ད་ཅིག་ཡང་བསྐྱར་ཨ་ནི་2022ཀྱི་ཨོ་ལིམ་ཕིག་གི་ད་དེ་འདྲའི་ད་ག་ཚོད་རེད། ཐོབ་ཐང་གོ་སྐབས་སྤྲད་དེ་ད་ཧ་ལས་པའི་ནོར་འཁྲུལ་རེད་བསམ་གྱི་འདུག་འགྲོ་བ་ད་ལྟ་ཨོ་ལིམ་ཕིག་གི་རྩེད་འགྲན་ད་ག་ཁོ་རང་དམིགས་ཡུལ་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་རེད་འདུག་ག་དེ་ཡིན་དུས་ཙམ་པ་དམིགས་ཡུལ་དང་རྦད་དེ་ལྡོག་ཕྱོགས་རེད་བསམ་གྱི་འདུག་བྱས་ཙང་ཨ་ནི་དེ་འདྲའི་འདི་སྤྱིར་བཏང་ད་ལྟ་ད་ཨ་རི་གཙོ་བོ་གྱུར་པའི་ཨ་ནི་ད་རྒྱལ་ཁབ་མང་པོ་ཅིག་གིས་ཕྱི་འབྲེལ་གྱི་ཐོག་ནས་ཨ་ནི་ད་ཅིག་ད་ལྟ་ཨོ་ལིམ་ཕིག་ཚོགས་ཡ་ལ་ཡ་བཀག་འགོག་གནང་ཡ་ད་དེ་འདྲ་གནང་ཡོད་རེད། ཡིན་ནའི་དེ་ད་དེ་ག་ཚོད་གནང་དགོས་ཡ་དེ་ལས་དེ་འདྲའི་ད་ཕྱི་འབྲེལ་གྱི་ཐོག་ནས་གནང་དགོས་ཡ་དེ་ལས་ད་མངོན་གསལ་དོད་པོ་ཅིག་ཕ་གིར་གཟིགས་ཀྱི་ཡོད་རེད་བ། རྒྱ་ནག་གཞུང་གིས་དེ་གདུག་རྩུབ་དེ་ག་ཚོད་བྱེད་ཀྱི་ཡོད། བྱས་ཙང་དེ་འདྲ་སོང་ཙང་གོ་སྐབས་དེ་འདྲ་ཅིག་སྤྲད་དགོས་ཡ་དེ་ཧ་ལས་པའི་ད་ག་ཚོད་རེད། ཚབས་ཆེན་པོ་དང་ནོར་འཁྲུལ་ཆེན་པོ་ཅིག་རེད་བསམ་པ་དྲན་གྱི་འདུག་ད་ཡང་རྒྱ་ནག་ལ་ཅིག་མགྲོན་བདག་གི་གོ་སྐབས་འདི་གནང་སྟངས་ཀྱི་ཐོག་ལ་ཕར་ཕྱི་བལྟས་བྱས་པ་ཡིན་ན། ཡང་ཅིག་རྒྱལ་ཁབ་ཁོ་རང་ཚོ་གི་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་ཆུང་གི་ངོས་ནས་ཀྱི་འོས་བསྡུ་བྱེད་ཀྱི་འདུག་བ། འདི་ཚོགས་མི་80ལྷག་ཙམ་ཅིག་ཡོད་ས་རེད། ཨ་ནི་ཚོགས་མི་44མང་བ་ཅིག་གིས་ད་རྒྱ་ནག་ལ་ཅིག་མགྲོན་བདག་བྱེད་རྒྱུ་འདི་གནང་པ་ཡིན་ན་རན་པ་འདུག་ཟེར་དེ་འདྲའི་འོས་ཐོབ་ནས་ད་རྒྱ་ནག་གི་དེ་འདྲའི་འདྲ་པོ་ཅིག་རེད་ཤག་ཡང་མི་གཅིག་གིས་རང་ཐག་གཅོད་བྱས་པ་དེ་འདྲ་ཅིག་རེད་མི་འདུག་དེ་བྱས་ཡོང་དུས་ད་ལྟ་ཅིག་དྲ་ཐོག་མི་ལ་ད་ལྟ་དེ་ཨོ་ལིམ་ཕིག་གི་རྩེད་འགྲན་རེད། ད་ད་ལྟ་རྒྱལ་སྤྱིའི་ཨོ་ལིམ་ཕིག་གི་ཚོགས་ཆུང་འདི་གི་ད་རྩ་ཁྲིམས་འདྲ་པོ་དེ་འདྲ་འདུག་བ། དེ་འདྲའི་ནང་ལོགས་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་གནད་དོན་གྱི་འདི་གང་གལ་ཆེ་ལོས་ག་འདྲ་འདྲ་པོ་ཅིག་གླེང་ཡོད་རེད། ཁོང་ཚོ་འོས་བླུག་མཁན་དེ་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་ལ་ཞེ་དྲག་བསམ་ཤེས་མ་བྱས་ཀྱི་ཐོག་ནས་དཔལ་འབྱོར་དང་རྒྱལ་ཁབ་སུ་གི་ད་ཅི་རྩེད་འགྲན་འདི་ཡག་པ་འགོ་ཚུགས་ཐུབ་མིན་དེ་འདྲའི་ཐོག་ལ་རང་བླུགས་བཞག་དགོས་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་ཞེ་དྲག་ཅིག་བསམ་ཤེས་བྱེད་ཀྱི་ཡོད་ན་མེད་ན། ལགས་སོ། ད་ག་རང་ད་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་གྱི་ཚོགས་པ་དེ་གྲུབ་ཆ་དེ་ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན། དེ་ལ་རྒྱལ་ཁབ་40ལྷག་ཞིག་གི་འོས་ཐོབ་དེ་འདྲ་ཞིག་ཐོབ་རྒྱུ་རེད། སྤྱིར་བཏང་གི་ད་ནི་ཚོགས་པ་དེའི་སྒང་ནས་འོས་ཤོག་བླུག་མཁན་དེ་ལ་ད་རྒྱལ་ཁབ་ཆུང་ཆུང་མང་ང་ཞེ་པོ་ཞིག་ཡོད་རེད། དེ་ནང་ནས་ཡིན་ནའང་རྒྱལ་ཁབ་སྟོབས་ཆེ་དཔེར་ན་ཨ་རི་འདྲ་བོ་ཁོ་ཚོ་ཁ་ཤས་ལ་འོས་ཤོག་བླུག་ཡའི་ཐོབ་ཐང་མི་འདུག་ཁོ་ཚོ་ལ་ཡང་དབྱིན་སྐད་དུ་ཞུས་ན་honorary members ལབ་དགོས། ད་honorary member ཡིན་ན་འོས་ཤོག་བླུག་ཡའི་ཐོབ་ཐང་མེད་ཡ་དེ་འདྲ་ཁ་ཤས་འདུག་དེ་ཡོད་དུས་ད་ཁོ་ཚོ་ཐོབ་ཡ་དེ་ཨ་ནི་ཕྱི་ཟླ་7པ་གི་2015ལོ་ཐོབ་ར། 2015ལོ་ཐོབ་དུས་ཁོ་ཚོ་མ་ཐོབ་གོང་ནས་ཁོ་ཚོ་ལ་འགྲན་བསྡུར་བྱེད་མཁན་དེང་སང་གི་ཅིག་ཁ་ཛ་ཁི་སི་ཐན་ཁོ་ཚོ་མ་གཏོགས་ལུང་པ་དེ་གཉིས་མ་གཏོགས་མཐའ་མ་ལྷག་ཡོད་མ་རེད། ལུང་པ་དམིགས་བསལ་གི་ད་ལྟ་དགུན་ཁའི་ཨོ་ལིམ་པིག་གི་རྩེད་འགྲན་དེ་དམིགས་བསལ་གི་འགྲོ་སོང་ཧ་ལས་པ་ཆེན་པོ་ཞིག་འདུག་འགྲོ་སོང་ཆེན་པོ་ཡོད་དུས་ཡང་ལུང་པ་མང་པོ་ཞིག་གི་འགྲོ་སོང་དང་གནས་སྟངས་དེ་ལ་ལྟ་ནས་བསྡུར་གི་འདུག་དེ་ཡིན་ཙང་ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན་ཨོ་ལིམ་པིག་གི་རྩེད་འགྲན་ཚོགས་པ་གི་འགྲོ་བ་མིའི་ཐོབ་ཐང་དང་སྤྱིར་བཏང་ཁོ་རང་ཚོའི་ཁྲིམས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་དེ་འདྲ་དགོས་གལ་ཆེན་པོ་ཡིན་ལབ་ཡོད་རེད། ཡིན་ན་ཡང་དེ་བརྩི་བཀུར་ཞུ་གི་མིན་པ། སུ་གཅིག་གི་འགྲོ་སོང་མང་ང་བཏང་ཐུབ་དགོས་འདུག་སུ་གཅིག་གི་དེ་ཡག་པོ་ཏག་ཏག་བཟོ་ཐུབ་དགོས་འདུག་དེ་ད་ག་ལྟ་གི་འདུག་དེ་རེད་མ་གཏོགས་དངོས་གནས་ངོ་རང་དངོས་གནས་སུ་རང་གི་ལྟ་ཡ་ན་ཨོ་ལིམ་པིག་གི་ཚོགས་པ་གི་རྩ་བའི་ཁོ་རང་ཚོ་དམ་བཅའ་ཞིག་ཡོད་པ་རེད་དེ། principle ལབ་གི་ད་དམ་བཅའ་དེ་ཁོ་ཚོའི་རྩེད་མོ་བརྒྱུད་ནས་འཛམ་བུ་གླིང་ཚང་མ་ཡག་རུ་བཏང་ཡིན་ལབ་ཡོད་རེད། ཡིན་ནའང་ད་ལྟའི་ཁོ་རྩ་བ་དེ་ལྡོག་ཕྱོགས་འགྲོ་གི་འདུག་གཅིག་རེད། གཉིས་པ་དེ་2002གི་སྤྱི་ཟླ་8པའི་ནང་ཁོ་རང་ཚོའི་རྩ་ཁྲིམས་གསར་བ་དེ་བཟོས་ཡོད་རེད། རྩ་ཁྲིམས་གསར་བ་ཁོ་རང་གི་དོན་ཚན་གཉིས་པ་གི་ནང་ག་རེ་ལབ་ཤག་དབྱིན་སྐད་དུ་ཞུས་ན་the preservation of human dignity ལབ་གི་འདུག་མིའི་གི་ཆེ་མཐོང་དེ་ང་ཚོས་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་གི་འདུག་མི་གི་ཆེ་མཐོང་དེ་སྲུང་སྐྱོབ་བྱེད་དགོས་ན། ཡ་དེ་ཤིན་ཅང་གི་ས་ཆ་རེད། དེ་མ་ཡིན་པའི་བོད་ཀྱི་ས་ཆ་རེད། ད་ཧོང་ཀོང་རེད། ད་ལྟ་ལྡོག་ཕྱོགས་འགྲོ་གི་འདུག་དེ་མ་ཡིན་ཁོ་དོན་ཚན་གསུམ་པ་བཞི་པ་གཉིས་ཀྱི་ནང་ཆེད་དུ་ཨ་ནི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ཏག་ཏག་བཤད་ཡོད་རེད། ཡོད་རེད། ད་དེ་ཏག་ཏག་ཙམ་ལག་བསྟར་བྱུང་ཡོད་རེད་ན་བྱུང་ཡོད་མ་རེད། བྱུང་མེད་ཙང་འཛམ་བུ་གླིང་གི་དམངས་གཙོའི་རྒྱལ་ཁབ་མང་པོ་ཞིག་གིས་དེ་ལ་དགག་པ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་ནས་ཨ་ནི་2017ལ། 2017གི་སྤྱི་ཟླ་དང་པོ་ལ། ཨ་ནི་འཛམ་བུ་གླིང་གི་ད་མ་འོངས་པ་ན་ཨོ་ལིམ་པིག་གི་རྩེད་འགྲན་ཞིག་དངོས་གནས་བསྡུ་དགོས་པ་ཡིན་ན། ཨ་ནི་དེ་ལ་ངེས་པར་དུ་དམངས་གཙོ་གི་མཐུན་རྐྱེན་ཚང་དགོས་ཀྱི་འདུག་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་མཐུན་རྐྱེན་ཚང་དགོས་ཀྱི་འདུག་ལབ་ཡོད་རེད། ཡིན་ན་ཡང་སྐབས་དེ་གི་ཨོ་ལིམ་པིག་གི་གོ་སྒྲིག་བྱེད་མཁན་གྱི་ཚོགས་མི་དང་སྡེ་ཚན་འཛིན་སྐྱོང་ཚང་མ་གི་ད་2022ལ་རྒྱ་ནག་ལ་ཨོ་ལིམ་པིག་གི་ཚོགས་པ་བྱས་ཏེ་2015ནས་ཐག་གཅོད་ཚར་ར། ཐག་གཅོད་ཚར་ཡིན་ཙང་། དེའི་འགྲོ་བ་མིའི་ཐོབ་ཐང་གི་ལག་ལེན་འདི་ཚོ་ཁོ་ཚོ་ལ་མི་ཁེ་ཡ་ཆེད་དུ། ཡིན་ན་ཡང་ང་ཚོའི་འགྲོ་བ་མིའི་ཐོབ་ཐང་གི་ཆ་རྐྱེན་འདི་ཚོ་2024གི་དབྱར་ཁ་གི་ཨོ་ལིམ་པིག་གི་བར་དུ་ཨ་ནི་ཡི་གེ་མེད་ན་ཡང་འགྲིག་གི་ཡོད་ཟེར། དེ་རྗེས་ནས་ང་ཚོ་གཞི་ནས་དེ་ལག་ལེན་འདི་ཚོ་ལག་ལེན་བསྟར་འགོ་འཛུགས་ཀྱིན་ལབ་ཡོད་རེད། དེ་སྒང་ནས་ལྟ་ཡ་ན་དང་པོ་ནས་བརྒྱུད་རིམ་དེ་བྱུང་སྟངས་དེ་ཏག་ཏག་ལ་བྱུང་མི་གཏོང་བ་ཆེད་དུ་རྦད་དེ་ད་ངས་གོང་དུ་ཞུ་ཡ་ནང་བཞིན་སྤྱིར་བཏང་གི་ཨོ་ལིམ་པིག་གི་སྡེ་ཚན་ཁོ་རང་འཛིན་སྐྱོང་གི་ནང་རེད། དེ་མ་ཡིན་པའི་རྒྱ་ནག་གི་ལྐོག་ནས་ཨ་ནི་དེ་མ་ཡིན་པའི་ཁོ་རང་ཚོའི་ལོ་རྒྱུས་མང་པོ་དེ་ན་འཛིན་སྐྱོང་སྡེ་ཚན་ནང་ད་ལྟ་ལྐོག་ཟ་རུལ་སུངས་གི་གནད་དོན་ཡང་མང་པོ་བྱུང་གི་ཡོད་རེད། དེ་དུས་ཏན་ཏན་ང་ཚོ་བྱུང་བ་དེ་ཡང་ཏག་ཏག་ཅིག་བྱུང་ཡོད་མ་རེད། ཁྲིམས་དང་མཐུན་པ་ཅིག་བྱུང་ཡོད་མ་རེད་ལ། ལགས་སོ། ངག་དབང་བསམ་གྲུབ་ལགས། ད་ཅིག་2008་དང་ད་2022་ལོ་བར་ལ་ལོ་13་ཙམ་ཅིག་འགྲོ་འདུག་དུས་ཡུན་གྱི་དེའི་ནང་ལོགས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ད་ཡར་རྒྱས་འགྲོ་ཡ་གི་རེ་བ་ཤུགས་ཆེན་པོ་བརྒྱབ་ཡོད་རེད། ཨ་ནི་དེ་ལས་ལྡོག་པ་རྦད་དེ་མར་སྡུག་རུ་འགྲོ་ཡོད་རེད་པས། ཡར་རྒྱས་ཀྱི་རྣམ་པ་མཐོང་ཡ་ཡོད་མ་རེད་པས། ད་འགྲོ་བ་མིའི་ཐོབ་ཐང་ཐོག་ལ་བོད་ནང་ལོགས་ལ་ཆ་བཞག་ན་ཧ་ལས་པའི་སྡུག་རུ་ཕྱིན་ཡོད་རེད། ཨ་ནི་ད་འདི་བྱེད་དུས་ཙམ་པ་ད་ངས་ད་གིན་སྙན་ཞུ་ཞུས་རེད། 2008་ལོ་ལ་ཡ་ཨ་ནི་རྒྱ་ནག་ནང་ལོགས་ལ་རྩེད་འགྲན་འདི་གི་གོ་སྐབས་འདི་སྤྲད་ཡ་དེ་ལས་ད་གིན་ཁྱེད་རང་གསུངས་ནང་བཞིན་ཡ་ཅིག་གོ་སྐབས་ཅིག་ད་ཡར་ཡར་བཏང་ཡ་གོ་སྐབས་ཅིག་ཆེད་དུ་སྤྲད་པ་རེད། དེ་ལས་ཡིན་ནའི་འཛམ་བུ་གླིང་གི་དངོས་གནས་མངོན་གསལ་དོད་པོ་མཐོང་ཡ་ལ་ཨ་ནི་རྒྱ་ནག་གི་ད་རྒྱ་ནག་གཞུང་གིས་ཨ་ནི་ད་བོད་ནང་ལོགས་ལ་ཡིན་ནའི་རེད། ཤིན་ཅང་ནང་ལོགས་ལ་ཡིན་ནའི་ཧ་ལས་པའི་གདུག་རྩུབ་ཅན་གྱི་ད་དེ་ཚོ་བརྙན་ཐུང་ཨ་ནི་བོད་ནང་ལོགས་དེ་ཚོ་ད་དམ་དྲག་ཆེ་དྲགས་ནས་བརྙན་ཐུང་མང་པོ་མཐོང་ཡ་ཡོད་མ་རེད། ཡིན་ནའི་ཧོང་ཀོང་དང་ཤིན་ཅང་ནང་ལོགས་ལ་ཡ་དེ་འདྲས་ཀྱི་ད་བརྙན་ཐུང་ཛ་དྲག་པོ་དེ་འདྲས་ད་བོད་དུ་བང་རིམ་རྒྱུན་རིང་པོ་དེ་འདྲས་མར་མཐོང་ཡ་ཡོང་རྒྱུ་དེ་ཚོ་མངོན་གསལ་དོད་པོ་ད་དངོས་གནས་འགྲོ་བ་མིའི་ཐོབ་ཐང་ཡ་རྩིས་མེད་རྡོག་རོལ་ད་གོ་སྐབས་སྤྲད་ནས་ད་ཁྱེད་རང་གི་ད་གིན་གསུངས་སོང་ཕྱི་ལོགས་ལ་ཐོན་པ་ཡིན་ཟེར་མཁན་2008་ལོ་ལ་ཁོང་ཚོ་མར་རྒྱལ་སྤྱིའི་སྤྱི་ཚོགས་སྒང་ཐོན་པ་ཡིན། 2022་དེ་ཡར་ལངས་པ་ཡིན་ཟེར་གྱི་ཡོད་རེད། དེ་འདྲས་ཀྱི་ཁོང་ཚོས་ད་དམིགས་ཡུལ་གཅིག་བཅངས་བསྡད་རྒྱུ་འདི་ལ་ད་མངོན་གསལ་དོད་པོས་དངོས་གནས་ད་ཁོང་ཚོ་ཞེད་སྣང་སྤུ་ཙམ་མེད་པ་འཛམ་བུ་གླིང་གི་ད་འགྲོ་བ་མིའི་ཐོབ་ཐང་སྐོར་ལ་བཤད་ཀྱི་ཡོད་རེད། གང་ཅིའི་ཐོག་ལ་ག་ཚད་བཤད་ནའི་ལས་ཁོང་ཚོ་བས་ད་ཁྱེད་ཚོ་ག་རེ་བཤད་ནའི་བཤད་ང་ཚོའི་འགྲོ་ཡ་དེ་མུ་མཐུད་ནས་འགྲོ་གི་ཡིན་ཟེར་མཁན་འདྲ་པོ་བས་ཧ་ལས་པའི་གདུག་རྩུབ་ཅན། ད་ང་ཚོ་བོད་དེ་ཨ་ནི་ད་ག་རེ་ཟེར་རེད། ད་བོད་ཀྱི་ས་ཆ་ཡོངས་རྫོགས་རྒྱ་ནག་གཞུང་གིས་བཙན་འཛུལ་བྱས་པའི་རྗེས་ལ་ཨ་ནི་བོད་ནང་ལོགས་ལ་དངོས་གནས་ཆོས་དད་རང་དབང་མེད་པ་གང་ཅིའི་ཐོག་ལ་ད་ཅིག་དགོན་པ་གཏོར་བརླག་བཏང་ཡ་ཚོ་ད་བས་ཧ་ལས་པའི་དྲག་ཤུགས་ཆེན་པོ་བྱས་པ་དེ་གས་ཡང་བསྐྱར་བསྐྱར་ལོག་བརྒྱབ་ཡོང་གི་འདུག་ཨ། ཨ་ནི་59་ལོ་ལ་ཚང་མ་ད་དགོན་པ་6000་ལྷག་ཙམ་ཅིག་ད་དགོན་པ་དེ་ཚོ་ཡིན་ན་ང་རང་ཚོའི་དེང་སང་གི་ད་དུ་བ་སྤྱི་ཚོགས་སྒང་གླེང་བསྡད་རྒྱུ་རྒྱལ་སྤྱིའི་སྤྱི་ཚོགས་སྒང་གླེང་ཡག་གི་དད་མོས་བྱེད་ས་ཙམ་མ་ཡིན་པ་ང་ཚོ་བོད་ཀྱི་ངོས་ནས་ཆ་བཞག་ན་བོད་ཀྱི་དགོན་པ་དེ་དངོས་གནས་སློབ་གྲྭ་ཆེན་མོ་གཙུག་ལག་སློབ་གྲྭ་ཆེན་མོ་ཅིག་རེད། ད་གཙུག་ལག་སློབ་གྲྭ་ཆེན་མོ་6000་ཙམ་རེད་རྩ་མེད་བཏང་བ་རེད། ད་དེའི་རྗེས་ལ་ཨ་ནི། ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་བཙན་བྱོལ་ལ་མུ་མཐུད་ནས་ད་ཡ་ཅིག་གསོ་སྐྱོང་གནང་རྗེས་ད་ལྟ་ཨོ་ཙམ་བྱུང་བསྡད་པ་དེ་ད་ད་དུང་ཡང་ད་ད་ལྟ་ད་དུས་རབས་21་དུ་སླེབས་ནས་ལས་ད་དུང་སླར་ཡང་ཨ་ནི་རིག་གནས་གསར་བརྗེ་ལངས་ཀྱི་ཡོད་པ་ནང་བཞིན་བོད་ནང་ལོགས་ལ་དངོས་གནས་ཡང་དགོན་པ་གཏོར་བརླག་བཏང་ཡ་དང་སྐུ་འདྲ་ད་དེ་ཚོ་མར་བཤིག་ནས་རྦད་དེ་མངོན་གསལ་དོད་པོ་དེ་འདྲས་བྱེད་ཕོད་ཡ་གི་ད་ག་སོ་རེད། ད་བློ་ཁོག་དང་ཚབས་ཆེན་པོ་དེ་འདྲས་ཅིག་ཆགས་བསྡད་འདུག་ཨང་། བྱས་ཙང་ཨ་ནི་འགྲོ་བ་མིའི་གནས་སྟངས་སྐོར་ལ་ཧ་ལས་པའི་ད་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། བོད་ནང་ལོགས་ཆ་བཞག་ན་ད་ཅིག་བོད་པ་ག་སོར་ད་བོད་པའི་ངོ་བོ་དང་བོད་པའི་ཆོས་དད་རིག་གཞུང་ད་ཐ་ན་བོད་པ་དཔེ་རྩ་མེད་བཏང་ཡག་གི་ད་ཅིག་ཁོ་རང་ཚོས་ད་ཅིག་ག་ས་ལས་འགུལ་དེ་དཔེ་ཚབས་ཆེན་པོ་ཤུགས་ཆེན་པོ་སྤེལ་ཡོང་གི་འདུག་ཨང་། བྱས་ཙང་སྡུག་རུ་མ་ཤོར་ཡར་རྩ་བ་ཉིད་ནས་ཕྱིན་ཡོད་མ་རེད། ད་ལྟའི་གནས་སྐབས་བལྟས་པ་ཡིན་ན་ཧ་ལས་པའི་དངོས་གནས་དངངས་འཚབ་སྐྱེ་དགོས་ཡག་གི་གནས་སྟངས་ཅིག་ཆགས་བཞག་བསམ་གི་འདུག། ལགས་སོ། ད་ལྟ་དེ་ཌོག་ཊར་ཐོགས་མེད་ལགས། ད་རྒྱ་ནག་གི་ཨོ་ལིམ་ཕིག་གི་རྩེད་འགྲན་ད་རྒྱ་ནག་པེ་ཅིང་ལ་དབྱར་ཁ་དང་དགུན་ཁ་གཉིས་ཆ་ཚོགས་ཐུབ་པ་དཔེ་དེ་རྒྱལ་ས་གཅིག་པུ་དེ་གྲོང་ཁྱེར་གཅིག་པུ་དེ་ཆགས་ཡོད་རེད་ཟེར་ཡ་གི་ད་དེ་འདྲའི་གི་གནས་ཚུལ་ཅིག་འགྲོ་བསྡད་ཀྱི་འདུག། རྒྱ་ནག་གཞུང་གི་རང་ངོས་ནས་ཀྱི་ད་ཨོ་ལིམ་ཕིག་གི་ད་ལོའི་རྩེད་འགྲན་དེ་འདྲ་ཅིག་ཚོགས་ནས་རྒྱ་ནག་མི་མང་རེད་རྒྱལ་སྤྱིའི་ཐོག་ལ་ད་ཁོ་རང་ཚོ་གི་ངོས་ནས་ཀྱི་ཆབ་སྲིད་ཀྱི་བརྡ་ལན་རེད་ག་རེ་འདྲ་པོ་ཅིག་སྟོན་གྱི་ཡོད་རེད། ག་རེ་འདྲ་པོ་ཤུགས་རྐྱེན་ཅིག་ཡོད་རེད། ད་རྒྱ་ནག་གི་སྤྱི་ཡོངས་ཀྱི་ཐོག་ལ་དཔལ་འབྱོར་རེད་ཨ་ནི་ཅིག་ཆབ་སྲིད་རེད་དེ་འདྲའི་གི་གནད་དོན་ཐོག་ལ། ཨོ་ལགས་སོ། དམིགས་བསལ་གྱི་དགུན་ཁའི་ཨོ་ལིམ་ཕིག་གི་དེ་རྒྱ་ནག་གཞུང་ལ་མཚོན་ན་དམིགས་བསལ་གྱི་རྒྱ་ནག་གི་དམར་ཤོག་ཚོགས་པ་ལ་མཚོན་ན་ཧ་ལས་པའི་གལ་ཆེན་པོ་ཆགས་ཡོད་རེད། དམིགས་བསལ་གྱི་སྐབས་ཐོག་དེང་སང་འདྲ་བྱས་ན་འཛམ་བུ་གླིང་སྤྱི་ཡོངས་ཀྱི་སྤྱིར་བཏང་གི་རྒྱ་ནག་གི་སྲིད་བྱུས་ཀྱི་འགྲོ་སྟངས་རེད། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རེད། དེ་ཚང་མ་ལ་ཨ་ནི་ཅིག་ཁ་རྡུང་བཏང་ཡ་དང་ངོ་རྒོལ་བྱེད་ཡ་སྐབས་ཐོག་དེ་ལ་ད་ཁོ་ཚོས་ང་རང་རྒྱ་ནག་གི་མུ་མཐུད་དུ་ཡར་རྒྱས་འགྲོ་གི་ཡོད། རྒྱ་ནག་གི་མི་ཚང་མ་བདེ་པོ་སྐྱིད་པོ་ཡོད་ལ་འཛམ་བུ་གླིང་བསྟན་གི་ཁོ་ཚོ་ལ་གོ་སྐབས་ཡག་ཤོས་དེ་ཁོ་ཚོ་ལ་སྤྲད་ར། ད་ལྟ་རྒྱ་ནག་གལ་ཆེ་ཤོས་རེད། གཉིས་པ་དེ་དམིགས་བསལ་གྱི་རྒྱ་ནག་གི་ཞི་ཅིན་ཕིང་ཁོ་རང་ན་ཡང་ཁོ་རང་གི་ཆབ་སྲིད་ཀྱི་ལས་ཀའི་ནང་ནས་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། 2021་གི་ལོ་རྗེས་མ་ནས་ཞི་ཅིན་ཕིང་གི་ཐེངས་གཉིས་པ་གི་ཁོ་རང་གི་དཔོན་པོ་ཟིན་པའི་དུས་ཚོད་དེ་རྫོགས་འགྲོ་གི་ཡོད་རེད། གལ་སྲིད་ཨོ་ལིམ་ཕིག་ཁོ་རང་གི་དུས་ཚོད་གཉིས་པ་དེ་རང་ག་འཛམ་བུ་གླིང་བ་དེ་ན་ཚ་དེ་ཁྱབ་པ་དང་འཛམ་བུ་གླིང་ག་ཨ་རི་དང་རྒྱ་ནག་བར་གྱི་གནོན་ཤུགས་ལ་བརྟེན་ནས་རྒྱ་ནག་གི་དཀའ་ངལ་རབ་དང་རིམ་པ་ཞིག་འཕྲད་ཡོད་རེད། དེ་གལ་སྲིད་ཨོ་ལིམ་ཕིག་གི་དེ་ཚགས་ཚུད་པོ་ཡག་པོ་ཞིག་མ་བྱུང་བ་ཡིན་ན། གལ་སྲིད་ཞི་ཅིན་ཕིང་གི་གཞུང་ཁྲིད་པའི་རྒྱ་ནག་གི་དམར་ཤོག་ཚོགས་པ་དེ་ཡང་འཛམ་བུ་གླིང་ནུབ་ཕྱོགས་པ་ཁ་གཏད་བཅག་མི་ཐུབ་པ་དང་། ཅིག་འཇོན་ཐང་མེད་ཡ་དང་ཕྱོགས་མང་པོ་ཞིག་ནས་ཁོ་རང་གི་མ་འོངས་པ་ན་ཡང་ཧ་ལས་པའི་གལ་ཆེན་པོ་ཆགས་ཡོད་རེད། དེ་ཕྱོགས་གཉིས་ཀའི་སྒང་ནས་ལྟ་བ་ཡིན་ན། ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་དང་ཞི་ཅིན་ཕིང་ཁོ་རང་གཉིས་ཀའི་མཚོན་ན་ཧ་ལས་པའི་གལ་ཆེན་པོ་ཆགས་ཡོད་རེད། ཡིན་ནའང་སྤྱི་ཡོངས་ཀྱི་ཆ་ནས་རྒྱ་ནག་མི་མང་ལ་མཚོན་ན། ཨོ་ལིམ་ཕིག་གི་སྒང་ནས་དཀའ་ངལ་ཧ་ལས་པ་མང་པོ་འཕྲད་ཡོད་རེད། ད་སྤྱིར་བཏང་གི་རྒྱ་ནག་གི་དམར་ཤོག་ཚོགས་པ་ཡིན་ཙང་ང་ཚོ་གནས་ཚུལ་ཚང་མ་ཧ་གོ་ཡོད་མ་རེད། མ་གཏོགས་རྒྱ་ནག་ག་ཅིག་ཨོ་ལིམ་ཕིག་གི་ཚོགས་ས་དེ་སྤྱིར་བཏང་གི་མིང་པེ་ཅིན་ལ་ཡོད་རེད་མ། པེ་ཅིན་ལ་ཁོ་རང་ཚོགས་ཀྱི་ཡོད་མ་རེད། ད་ལྟ་ཚོགས་ས་གཙོ་བོ་དེ་ཀྲང་ཅ་ཁོ་ལ་དེ་རྒྱ་ནག་གི་པེ་ཅིན་ནས་ཕལ་ཆེར་སྤྱི་ལེ་ལབ་ན་སྤྱི་ལེ་8་ལྷག་ཙམ་གི་མཚམས་ནས་ད་ལྟ་སོག་པོ་གི་ད་ལྷོ་སོག་པོ་ལབ་གི་ད་ང་ཚོ་རྒྱ་ནག་ཁོ་རང་ཚོའི་ནང་སོག་ལབ་གི་ད་ནང་སོག་གི་ས་ཆ་དེ་ལ་ཚོགས་ཀྱི་ཡོད་རེད་མ། པེ་ཅིན་ལ་ཁོ་རང་གང་ཁོ་རང་རྒྱབ་ཡ་མེད་ཡ། གཅིག་རེད། གཉིས་པ་དེ་ད་ལྟ་ཨོ་ལིམ་ཕིག་གི་ཚོགས་ས་གི་ས་ཆ་ཀྲང་ཅ་ཁོ་དང་ཡའོ་ཆིན་ལ་ས་ཆ་གཉིས་ཡོད་རེད། གཉིས་པ་དེ་ལ་ཨ་ནི་རྒྱ་ནག་ནང་ཁུལ་གྱི་ཁྱིམ་ཚང་སྐྱོ་བོའི་རིགས་ཀྱི་ལས་ཀ་ལས་མཁན་མང་པོ་ཞིག་འདོད་པ་མེད་བཞིན་དུ་ཤུགས་ཆེན་པོས་བཙན་སྐུལ་བྱས་པ་དང་། ཨ་ནི་ལས་ཀ་བྱེད་ཡ་ཡིན་ན་ལས་ཀ་གི་ཟླ་ཕོགས་ཏག་ཏག་མ་རག་ག་དེ་ཤུགས་ཆེན་པོ་ཡིན་ན། ས་ཆ་དེ་འདྲ་རྒྱ་ཆེན་མོ་ལ་ཁོ་ཚོས་གངས་དང་འཁྱགས་རོམ་ཚང་མ་ཟི་མ་བཟོས་ཡོད་རེད། དེ་ཡིན་ཙང་དེ་གི་ཕྱོགས་རྒྱ་ནག་མི་མང་རང་ངོས་ནས་བལྟས་ཡ་ན་དེ་དཔལ་འབྱོར་སྒང་ནས་ཧ་ལས་པ་གྱོང་མང་པོ་རག་ཡོད་རེད། རྒྱ་ནག་ས་ཆ་མང་པོ་ཞིག་གི་ཁོར་ཡུག་ལ་གཏོར་སྐྱོན་འགྲོ་གི་ཡོད་རེད། དེ་མ་གཏོགས་རྒྱ་ནག་མི་མང་གི་ནས་གྱོང་མ་གཏོགས་ཡོད་མ་རེད། ཡིན་ན་དེ་རྒྱ་ནག་གི་གཞུང་གི་དཔོན་པོ་ཁ་ཤས་ཀྱི་ཁེ་བཟང་དང་སོ་སོའི་མ་འོངས་པའི་མདུན་ལམ་དེ་ཡག་པོ་ཆགས་ཡ་ཆེད་དུ་ཨ་ནི་ཅིག་གི་རྩེད་འགྲན་དེ་བྱེད་ཀྱི་ཡོད་པ་དེ་འདྲ་ཞིག་རེད་ལ། ད་ལྟ་2008་དང་2022་གི་བར་ལ་ཅིག་བསྡུར་བ་ཡིན་ན། ད་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་འདུག་ཨ་ནི་ཕྱི་ཕྱོགས་ནས་ངོ་རྒོལ་རེད། ད་2022་ལོ་ལ་བོད་ནང་ནས་ད་ཅིག་ཡར་ལངས་ཀྱི་གནས་ཚུལ་དེ་འདྲའི་ད་ལྟ་བར་དུ་ག་གེ་བྱུང་མ་སོང་། ད་ཡིན་ནའི་2008་ལ་ཤུགས་ཆེན་པོ་ཞེ་པོ་དེ་འདྲ་ཅིག་ལངས་ཡོད་རེད། ད་ངའི་དྲི་བ་འདི། ད་བཙན་བྱོལ་ནང་ལ་ཡང་འགའ་ཤས་ཀྱི་བསམ་ཚུལ་དེ་འདི་ཡོང་བསྡད་ཀྱི་འདུག་ཕྱི་ལོགས་ལ་སྐད་ཆ་ཞེ་པོ་གི་ཤུགས་ཆེན་པོ་བྱས་པ་ཡིན་ན་བོད་ནང་ལོགས་ལ་འདི་ཕན་ཡག་གི་ཐོག་ལ་ག་འདྲ་ཡོང་གི་ཡོད་ན་ཟེར་ཡག་གི་དོགས་འདྲི་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ཐོག་ལ་ངག་དབང་བསམ་གྲུབ་ལགས་གཟིགས་ཚུལ་ག་རེ་ཡོད་པ་ན། དཔེ་ཆ་བཞག་པ་2008་ལ་ད་རྒྱལ་སྤྱིའི་ཨོ་ལིམ་པིག་གི་དཔལ་འབར་འདི་བཀོལ་སྤྱོད་བྱེད་ཡོང་སྐབས་སུ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་གིས་ད་ལྟ་བཀག་སྡོམ་བྱས། རྒྱལ་སྤྱི་གི་བརྒྱུད་ལམ་ཐོག་ལ་ཧང་སང་ཡག་གི་འདི་འདྲ་ཅིག་ཁྱབ་གནང་ཡོད་རེད། ད་ཡིན་ནའི་དེ་གི་རྗེས་ལ་གྲུབ་འབྲས་ཐོན་ཡ་མི་འདུག་བ། ཡར་འགྲོ་ཡ་མི་འདུག་བ་ཟེར་ཡག་གི་དོགས་སློང་ཅིག་ཡོང་གི་འདུག་བ། དེ་ཐོག་ལ། ད་སྤྱིར་བཏང་ངས་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཐག་བཅད་ནས་དེས་ཕན་གྱི་རེད་ད་དེས་གནོད་ཀྱི་རེད་ཟེར་ངས་ཞུ་ཐུབ་མེད། ད་ཡིན་ནའི་ང་རང་སོ་སོའི་གི་ད་ག་ཚོད་རེད། བསམ་ཚུལ་སོགས་རེད། མྱོང་ཚོར་སོགས་རེད། དེ་འདྲས་ཅིག་ཞུས་པ་ཡིན་ན། ཕྱི་ལོགས་ལ་སྐད་འབོད་བྱས་པ་དེ་ཕན་ཐོགས་ཀྱི་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་སྐད་འབོད་བྱས་པ་ལ་བྱེད་སྟངས་ཡོད་ཀྱི་རེད་མ་གཏོགས་གཞན། ད་ང་ཚོ་བཙོན་ཁང་རེད། ད་བོད་ནང་ལ་ཡོད་པའི་སྐབས་ལ་ཡིན་ན་ཨ་ནི་ཕྱི་ལོགས་ནས་ཅིག་བྱས་པ་རེད་ཟེར་དུས་ང་ཚོ་སེམས་ལ་ཞེ་པོ་ཅིག་སྤོབས་པ་རོབ་ཅིག་སླེབས་ཡོང་གི་འདུག་ད་ཕྱི་ལོགས་ནས་ཅིག་འགུལ་སྐྱོད་ཅིག་མ་བརྒྱབ་ཡིན་ན་ཨ་ནི་ད། ད་ག་ཚོད་རེད། ད་ང་ཚོ་བོད་ནང་ལོགས་བསྡད་མཁན་ཚོར་རང་དབང་ཡོད་མ་རེད་བ། ཨ་ནི་ཕྱི་ལོགས་ནས་ད་ཤུགས་ཆེན་པོ་ཅིག་ལས་འགུལ། སྐད་འབོད་ཙམ་མ་ཡིན་པའི་ལས་འགུལ་གང་ཅིའི་ཐོག་ལ་ཡ་ཨ་ནི་ལས་འགུལ་ཤུགས་ཆེན་པོ་སྤེལ་དགོས་ཡ་དེ་ཨ་ནི་ད་ཅིག་ཆུང་ས་ལ་བལྟས་པ་ཡིན་ནའི་དངོས་གནས་བོད་ནང་ལོགས་མི་ལ་ད་ང་ཚོ་ཨོ་དངོས་གནས་ང་ཚོ་ལ་ཅིག་འདུག་ཨ། ང་ཚོའི་རྒྱབ་ལ་ཅིག་འདུག་ཨ་བསམ་ས་ར་ཅིག་གི་ཅིག་སྤོབས་པ་ཅིག་ཏན་ཏན་ཡོང་གི། འདི་བྱེད་དུས་ཙམ་པ་ཨ་ནི་ང་རང་གི་ད་བསམ་ཚུལ་རུ་བྱས་ནས་ཕན་གྱི་ཡོད་རེད་བསམ་པ་དྲན་གྱི་འདུག་ལགས། ལགས་སོ། ཁྱེད་ད་ཅི་ལོ་ཕལ་ཆེར་ག་ཚོད་ཙམ་རེད། 22་ལྷག་ཙམ་ཅིག་གི་ལོ་ཚད་བཙོན་འཇུག་བྱས་འདུག་ཡིན་ན་ཡང་དངོས་སུ་ད་ཅི་བཙོན་ཁང་ནང་ལོགས་ལ་ལོ་13་ལྷག་ཙམ་ཅིག་བཞུགས་གནང་ཡོད་རེད་བ་ལགས། འདི་བྱས་ཡོང་དུས་ཨ་ནི་བཙོན་ཁང་ནང་བཞུགས་མཁན་མང་ཆེ་བ་ཅིག་གི་རེ་བ་བཅའ་ས་འདྲ་པོ་དེ་ཆབ་སྲིད་བཙོན་པ་དེ་ཚོ་ད་དངོས་གནས་བོད་མི་གི་རྩ་དོན་ཐོག་ལ་ཡིན་ན་ཅིག་བོད་དོན་གྱི་བདག་པོ་འདྲ་པོ་ཅིག་རེད་ཟེར་ན་མ་ཆོག་པ་ཡོད་རྒྱུ་མ་རེད། དེ་ཚོ་ཚང་མ་གི་ད་རེ་བ་བཅའ་ས་འདྲ་པོ་ཅིག་ཕྱི་ལོགས་ནས་ཅིག་ཁོང་རྣམ་པ་ལ་རྒྱབ་སྐྱོར་དང་དེ་འདྲའི་གི་ཐོག་ལ་ཅིག་ཤུགས་ཆེན་པོ་ཅིག་བསྟན་གི་ཡོད་རེད་པས། རེད། ད་ང་ཚོ་སྤྱིར་བཏང་བོད་ནང་ལོགས་ལ་ཅིག་སྐད་འབོད་གནང་མཁན་ཡིན་ནའི་རེད། ད་ལས་འགུལ་ག་འདྲ་སྤེལ་ཡིན་ནའི་རེད། ད་གང་ཅི་ལྐོག་དང་ངོས་ལ་ལས་འགུལ་སྤེལ་མཁན་ཡིན་ནའི་བཙོན་ཁང་ནང་དངོས་སུ་ཞུགས་པའི་ཆབ་སྲིད་བཙོན་པ་ཡིན་ནའི་རེད། ད་ཚང་མ་ལོག་གི་རེ་བ་གཙོ་བོ་དེ་བོད་ཀྱི་བདེན་མཐའ་དེ་གང་མགྱོགས་སེལ་ཡག་ཆེད་དུ། ད་གང་ཅི་སོ་སོས་མཐོང་གི་ཡོད་ན་མེད་ན་གང་ཅི་བོད་ཀྱི་བདེན་མཐའ་དེ་སེལ་ཡག་ཆེད་དུ་ད་ཅི་སོ་སོའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས་ད་ཚེ་འདི་ལ་དཀའ་ལས་རྒྱག་གི་ཡིན་བསམ་པའི་ཅིག་དམ་བཅའ་ར་བ་ཅིག་ད་ག་ཚོད་རེད། རེ་བ་ར་བ་དེ་འདི་བྱེད་ཀྱི་ཡོད་རེད། ཨ་ནི་དེ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ད་ཅིག་དངོས་གནས་གཙོ་བོ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་ཡོད་བསམ་པའི་སེམས་ནང་ལ་སྤོབས་པ་དང་ཡིད་ཆེས་ཡོད་རེད། ཨ་ནི་ད་ག་ནང་བཞིན་ད་དངོས་གནས་ཕྱི་ཕྱོགས་ལ་ཡོད་པའི་ཨ་ནི་ད་བོད་རིགས་གཞོན་སྐྱེས་དང་ད་གང་ཅི་བོད་པ་ཚང་མ་ལོག་གི་རྒྱལ་བ་རིན་པོ་ཆེ་དབུ་བ་དཔུང་འདེགས་ཞུས་ནས་ད་གང་ཅི་ཅིག་བདེན་པའི་ཚུལ་དུ་ཨ་ནི་མཐའ་གཅིག་ཏུ་འཐབ་རྩོད་བྱེད་ཡག་གི་རེ་བ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ལགས་སོ། ད་ལྟ་འདི་གྲྭ་རི་ཐོགས་མེད་ལགས། ད་རྒྱ་ནག་ལོ་13་གི་དུས་ཡུན་འདི་ནང་ལོགས་ལ་ཅིག་དཔལ་འབྱོར་ཐོག་ནས་ཡིན་ནའི་རེད། དམག་དོན་ཐོག་ནས་ཡིན་ནའི་རེད། ཆབ་སྲིད་དང་གང་ཅིའི་ཐོག་ནས་ཁོ་ཚོ་གི་སྟོབས་འབྱོར་འདི་ད་དུང་ཤུགས་ཆེར་མ་གཏོགས་ཆུང་རུ་འགྲོ་ཡོད་མ་རེད། ད་2008་ལ་བསྡུར་བ་ཡིན་ན། ད་ད་ལྟའི་སྐབས་སུ་རྒྱ་ནག་གི་རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ག་རེ་གླེང་ན་མ་གླེང་ན་རྒྱ་ནག་གི་ཞེ་དྲག་སེམས་ཁྲལ་བྱེད་ཡག་གི་དེ་འདྲའི་ཁོ་རང་ཚོ་གི་སེམས་ཁྲལ་བྱེད་མི་དགོས་ཡག་གི་ཁོ་རང་ཚོ་གི་དེ་འདྲའི་གི་ལྟ་སྟངས་འདྲ་པོ་ཅིག་དེ་འདྲའི་མཐོང་སྣང་ཅིག་ཡོང་བསྡད་ཀྱི་འདུག་ཟེར་གྱི་འདུག་ཁྱེད་ཀྱིས་གཟིགས་པ་ཡིན་ན་རྒྱལ་སྤྱི་གིས་རྒྱ་ནག་ཐོག་ལ་ཅིག་གནོན་ཤུགས་འདང་ངེས་ཤེས་པ་ཅིག་སྤྲོད་ཡོད་རེད་པས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་གལ་ཆེན་པོ་ཅིག་ཡིན་ཟེར་བརྡ་ལན་གསལ་ཐག་ཆོད་ཅིག་དང་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཡོད་རེད་པས། ཨོ་ལགས་སོ། ད་སྤྱིར་བཏང་གི་ཕྱི་ལོགས་ནས་ད་རྒྱ་ནག་ང་ཚོས་ག་ཚོད་མང་ག་ཚོད་སྐད་བརྒྱབ་ན་ང་ཚོས་རྒྱ་ནག་ང་ཚོ་ལ་ཤེས་གི་མ་རེད་ལ་བསམ་ཚུལ་ཡོད་མཁན་མི་ཁ་ཤས་ཡོད་རེད། དེ་འདྲ་མཁས་པ་དེ་ཚོ་ན་ཁ་ཤས་ཡོད་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་རྒྱ་ནག་ཁོ་རང་གི་ནང་གི་རྒྱ་ནག་གི་གཞུང་གི་སྲིད་ཇུས་འཛིན་སྟངས་ནང་གཞུང་གི་ཕྱི་ལོགས་ལ་འབྲེལ་ཡ་བྱེད་སྟངས་དང་དེ་ཚོ་བལྟས་ཡིན་ན་དེ་ཏན་ཏན་བདེན་པ་མ་རེད་བསམ་གི་འདུག་དེ་བདེན་པ་གལ་སྲིད་ཡིན་པ་ཡིན་ན་རྒྱ་ནག་གི་དཀའ་ལས་དེ་འདྲ་རྒྱབ་པེ་ཤ་དེ་འདྲ་འགྲོ་སོང་བཏང་ན། པེ་ཤ་2022་ད་ལོ་སྐབས་ཀྱི་ཨོ་ལིམ་པིག་གི་གཅིག་པོ་ལ་རྒྱ་ནག་སྒོར་མོ་ཐེར་འབུམ་27་ཅིག་བཏང་འདུག་དེ་འདྲ་རྒྱ་ནག་གི་འགྲོ་སོང་ཕོན་ཆེ་བཏང་བར་དེ་འདྲ་བཏང་དགོས་དོན་ཡོད་མ་རེད། དེ་བཏང་དགོས་པ་རྒྱུ་མཚན་དེ་ཕྱི་ལོགས་དང་འཛམ་བུ་གླིང་ཚང་མ་ལ་ང་ཚོ་རྒྱ་ནག་དང་ཡར་རྒྱས་ཡོད། ང་ཚོ་དཔལ་འབྱོར་དང་འཛུགས་སྐྲུན་ཚང་མ་ཡག་པོ་ཡོད། ཕ་གི་ལ་བདེན་དཔང་ཕ་གི་ལ་བརྟེན་དགོས་པ་ར། བརྟེན་ཡག་གི་ཆེད་དུ་ར། བརྟེན་ཟེར་གལ་སྲིད་རྒྱ་ནག་དེ་ཁོ་རང་དཔེ་སྟོབས་ཤུགས་ཆེ་དགོས་སུ་གཅིག་ལ་བརྟེན་དགོས་སུ་གཅིག་ལ་ལག་འཁྱེར་མི་དགོས་ན་དེ་འདྲ་བྱེད་དགོས་པ་རྒྱུ་མཚན་ཡོད་མ་རེད་བསམ་གི་འདུག་དེ་གཅིག་ར། གཉིས་པ་དེ་རྒྱ་ནག་གི་ལོ་སྔོན་མ་ཕལ་ཆེར་འཛམ་བུ་གླིང་ན་ཚ་དེ་སླེབས་སྐབས་རེད། དེ་མ་ཡིན་པའི་རྒྱ་ནག་གི་ཞི་ཅིན་ཕིང་གི་ཉེ་ཆར་རང་ཨོ་ལིམ་པིག་གི་ཚོགས་བཞིན་པའི་སྐབས་སུ་ད་ལུང་པ་ཁ་ཤས་ཀྱིས་ངོ་རྒོལ་བྱས་ནས་འགྲོ་ཡོད་མ་རེད། ལུང་པ་ཁ་ཤས་འགྲོ་གི་འདུག་འགྲོ་གི་དུས་སུ་རྒྱ་ནག་གཞུང་གི་ངོས་ནས་སྣེ་ལེན་བྱེད་སྟངས་རེད། ཞི་ཅིན་ཕིང་ཁོ་རང་ངོས་ནས་ཐུག་སྟངས་རེད། ཁོ་ཚོའི་ལུང་པ་ཆེ་ཉུང་དེ་ཚོ་མ་འོངས་ན་ཚོང་འབྲེལ་དང་དེ་ཚོའི་སྒང་ནས་གན་རྒྱ་དེ་ཚོ་དམིགས་བསལ་སྤྲད་ཀྱི་འདུག་དེ་སྤྲད་ཡ་དེ་ག་རེ་ན། གལ་སྲིད་ང་ཚོ་ལ་ཅིག་རྒྱབ་སྐྱོར་བྱེད་རོགས་གྱིས། ང་ཚོ་ལ་ངོས་ལེན་བྱེད་རོགས་གྱིས་ལབ་ན་ད་ཁོ་ཚོ་པ་ད་འུ་ང་ཚོ་ལ་ན་འུ་ཐུག་ལས་སུ་འགྲོ་ར། དེ་ཡིན་ཙང་རྒྱ་ནག་ལ་ཧ་ལས་པ་ཕྱི་ལོགས་ཀ་དངོས་གནས་ཏན་ཏན་བརྟེན་ཡོད་རེད་བསམ་གི་འདུག་དེ་མ་བརྟེན་ན་དེང་སང་རྒྱ་ནག་གཅིག་པོ་མ་རེད། འཛམ་བུ་གླིང་ཚང་མ་གཅིག་ལ་གཅིག་བརྟེན་ནས་དེ་རྒྱ་ནག་གཅིག་པོ་རང་མ་རེད། དེ་ཡིན་ཙང་གཅིག་ལ་གཅིག་མ་བརྟེན་ན་བྱུང་འགྲོ་ས་ཡོད་མ་རེད། འཛམ་བུ་གླིང་ཚང་མ་གོ་ལ་ དབུ་འཛུགས་མཛད་སྒོ་གི་སྐབས་སུ་ཅིག་དངོས་སུ་ངས་ལྟ་ཡ་བྱུང་མ་སོང་། ད་གཞུག་གཞུག་ལ་ཡང་ཅིག་གསར་འགྱུར་བརྒྱུད་ལམ་ནང་དེ་འདྲ་ཐོན་གི་ཡོད་རེད། སྐབས་དེ་དུས་དབུ་འཛུགས་མཛད་སྒོའི་སྐབས་སུ་ད་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་དམངས་གཙོ་རྒྱལ་ཁབ་མང་པོ་ཅིག་གིས་ད་སྐུ་མགྲོན་མཐོང་ཡ་ཁོ་རང་ཡོད་མ་རེད། དངོས་སུ་ད་ཅིག་བརྙན་ནང་ལ་མཐོང་ཡ་ཡོད་པ་དེ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་རེད། ཨ་ནི་ད་ལྟ་དེ་ཨི་ཇེབ་དང་ཕོ་ལན་ཌི་དང་ཨ་ནི་ད་ལྟ་ཅིག་པ་ཀི་སི་ཐན་ལ་ཡ་གི་ད་ཅིག་དམངས་གཙོ་གི་ཐོག་ལ་ཏོག་ཙམ་ཅིག་རྡུང་རྡེག་བཏང་བསྡད་ནས་གི་དེ་འདྲའི་གི་རྒྱལ་ཁབ་ཁོ་ན་གི་ད་ཅིག་དབུ་ཁྲིད་འདྲ་པོ་དེ་ཚོ་ཕེབས་ཐུབ་པ་ཡོད་རེད་དེ། དེ་གི་ཡང་ཅིག་ག་རེ་འདྲ་པོ་ཅིག་ཤེས་ཐུབ་ཀྱི་ཡོད་རེད། ཁོ་རང་ཚོ་རྒྱ་ནག་ངོ་གནོང་པོ་འདྲ་པོ་ཅིག་བྱུང་ཡོད་རེད་པས། ལགས་སོ། ད་ག་རང་རེད། ད་ལྟ་ཁ་སང་ཨོ་ལིམ་ཕིག་གི་མཛད་སྒོ་ལ་དངོས་ཞུགས་བྱས་དེ་ལུང་པ་ད་ཆེ་ཤོས་ལབ་ན་ར་ཤི་ཡ་རེད། ར་ཤི་ཡ་ཁོ་རང་ན་ཨོ་ལིམ་ཕིག་གི་དང་ཉེ་ཆར་རང་གི་ར་ཤི་ཡ་གི་ད་ཡུ་ཁུ་རེན་ལ་དཀའ་ངལ་མང་པོ་ཞིག་འཕྲད་དེ་འགྲོ་བ་མིའི་ཐོབ་ཐང་སྒང་ལ་རྡོག་རོལ་བཏང་བ་ལུང་པ་ཞིག་རེད། དེ་མ་ཡིན་པའི་ད་ལྟ་ཁྱོད་རང་བཤད་ནང་བཞིན་སུ་ཏི་ཨ་ར་བི་ཡ་དང་ཁ་ཏར་དང་ཁ་ཛ་ཁི་སི་ཐན་ད་ང་ཚོ་སྤྱིར་བཤད་ཨེ་ཤི་ཡ་གི་ནང་ལ་ཁ་ཆེའི་ལུང་པ་ཁོ་རང་དེ་ནང་ལ་དཔལ་འབྱོར་རེད། འགྲོ་བ་མིའི་ཐོབ་ཐང་རེད། དམངས་གཙོ་རེད། ཤེས་ཡོན་ཚང་མའི་སྒང་རྙོག་དྲ་ལུང་པ་ག་བ་གཉིས་ལུང་པ་རྐྱང་རྐྱང་གི་འཛུལ་ཞུགས་བྱས་ཡོད་རེད། ད་སའུ་ཐ་ཨ་མི་རི་ཀ་ནི་ཨར་ཇེན་ཊི་ན་གཅིག་པོ་འཛུལ་ཞུགས་བྱས་ཡོད་རེད། དེ་ཡིན་ཙང་དེ་ཁོ་རང་ལ་ལྟ་ཡིན་ན་ཡང་དངོས་གནས་དྲང་གནས་འཛམ་བུ་གླིང་གི་ཚུལ་དང་ལྡན་པའི་དངོས་ཡོད་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དང་ཨ་ནི་མི་གི་རང་དབང་ལ་བརྩི་བཀུར་བྱེད་མཁན་རྒྱལ་ཁབ་ཚད་ལྡན་གཅིག་གི་ཡང་འཛུལ་ཞུགས་བྱས་ཡོད་མ་རེད། དེ་སྒང་ནས་སྤྱིར་བཏང་ཆ་ནས་ཡིན་ན་དངོས་གནས་བྱས་ན་བརྡ་ལན་གསལ་བོ་ཞིག་སྤྲད་ཀྱི་ཡོད་རེད། རྒྱ་ནག་གི་ངོས་ནས་བྱེད་མཁན་དེ་ལུང་པ་ཆུང་ཆུང་རྒྱ་ནག་གི་པེ་ཤ་ལ་བརྟེན་དགོས་ཡ། ད་དཔེར་ན་སོན་རོ་ད་ལྟ་བལ་ཡུལ་དང་པ་ཀི་སི་ཐན་འདྲ་ལུང་པ་ཆུང་ཆུང་དེ་འདྲ་གི་ངོས་འཛིན་བྱེད་ཀྱི་འདུག་བ། དེ་ཡང་ཁོ་རང་འཛམ་བུ་གླིང་གི་སྤྱིར་བཏང་གི་ཅིག་ལྟ་ཡ་ན་ཅིག་བརྡ་ལན་གསལ་བོ་འདྲ་ཞིག་རང་ཅིག་གི་ཆགས་འགྲོ་གི་ཡོད་ར། ལགས་སོ་ལགས་སོ། ད་ལྟ་ངག་དབང་བསམ་གྲུབ་ལགས། ད་ལོའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་ད་ལྟ་འདི་རྒྱ་ནག་ནང་རྩེད་འགྲན་འདིའི་ནང་ལ་ཡང་ཅིག་བོད་པ་གཉིས་མཉམ་ཞུགས་བྱེད་ཀྱི་ཡོད་ས་རེད། ཨ་ནི་དེ་དང་མཉམ་དུ་ལ་རྒྱ་ནག་གི་ངོས་ནས་ཀྱི་དབུ་འབྱེད་མཛད་སྒོ་སྐབས་སུ་དཔེ་མི་རིགས་གྲངས་ཉུང་མི་རིགས་ཟེར་ནས་མི་54་ལྷག་ཙམ་ཅིག་གིས་དཔེ་དེ་ད་རྒྱ་ནག་གི་རྒྱལ་དར་དེ་ཡ་འཁྱེར་བཅུག་ཡ་འདྲ་པོ་དང་དེ་འདྲའི་ལ་སོགས་པ་གི་ཆབ་སྲིད་ཀྱི་ཡང་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ད་རྒྱ་ནག་གིས་ཅིག་བོད་ནང་ལོགས་ལ་ཅིག་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་དེ་ཡོད་པ་ཅིག་ངོས་ལེན་བྱེད་ཀྱི་ཡོད་རེད་པས། ཁོ་རང་ཚོ་གི་མང་ཆེ་བ་ཅིག་འདི་གང་ཡོད་མ་རེད་ཟེར་ཡ་གི་དེ་འདྲའི་ངོས་ལེན་བྱེད་ཀྱི་འདུག་ད་ང་ཚོས་གི་འདི་དཀའ་ངལ་ཡོད་ཟེར་འདི་རྩོད་ལེན་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། དེ་གཉིས་བར་དུ་གི་ཅིག་འགལ་ཟླ་ཟེར་ན་རེད། དེ་གཉིས་བར་དུ་ལ་ཁྱད་པར་དེ་ག་ཚོད་ཙམ་འདྲ་པོ་ཅིག་འདུག་ད་རྒྱ་ནག་གཞུང་གིས་ཁས་ལེན་བྱེད་ཀྱི་མེད་དེ་སྔ་མོ་ནས་རེད། ད་ད་དུང་མུ་མཐུད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་ད་ལྟ་ཁྱེད་རང་གིས་གསུངས་སོང་། བོད་པ་མི་གཉིས་ད་ང་ཚོ་དེ་ཨོ་ལིམ་ཕིག་ནང་ལོགས་ལ་ཡ་ཨ་ནི་ད་གྲངས་ཉུང་མི་རིགས་ཅིག་ངོ་རྒོལ་ས་དེ་ཁོང་ཚོ་དཔེ་ད་ལག་ཆ་ཡོད་ཚོད་མེད་ཚོད་རེད། དེ་རེད། ད་དཔེ་དེ་འགྲོ་བ་མིའི་ཐོབ་ཐང་ད་དཔེ་ཞེ་པོ་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་ནང་བཞིན་ད་ཁོང་ཚོ་ལ་རང་དབང་རྩ་བ་ཉིད་ནས་ཡོད་མ་རེད། ག་རེ་བྱེད་ཟེར་བ་དེ་བོད་ནང་ལོགས་ཡིན་ནའི་ད་གང་ཅི་རྒྱ་ནག་གི་སྲིད་བྱུས་འོག་ལ་ཡ་ཉན་བསྡད་ཡ་དེ་མ་གཏོགས་བཤད་ཡ་གི་དབང་ཆ་རྩ་བ་ཉིད་ནས་ཡོད་མ་རེད། ད་འོ་དེ་བྱས་ནས་ད་ཧ་ལས་པའི་ད་ག་སོ་རེད། ད་ངོམ་ཡ་ར་ཅིག་མི་ཤོ་རྩ་བ་ཉིད་ནས་ད་འགྲོ་བ་མིའི་ཐོབ་ཐང་སྐོར་ལ་སྲུང་སྐྱོབ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ལ། དེ་ཁོ་ཚོས་ཁས་ལེན་རྩ་བ་ཉིད་ནས་ད་སེམས་ཁོ་རང་ནས་དེ་གནོང་འགྱོད་ད་ཤུགས་ཆེན་པོ་ཡོད་རེད། དཔེ་ཆ་བཞག་ན་ད་ལྟ་ཁྱེད་རང་གཉིས་གོང་ལ་གསུངས་ནང་བཞིན་རེད་དེ། ཁོ་ཚོ་ཨོ་ལིམ་ཕིག་གི་རྩེད་འགྲན་དེ་ཚོགས་པའི་སྐབས་ལ་དཔེ་ད་དངོས་གནས་གྲོག་མ་ད་ལས་ཚ་བའི་སྒང་ལ་ཡོད་པ་ནང་བཞིན་དཔེ་དངངས་སྐྲག་ཡོད་རེད། ཁོ་རང་ཚོ་ལ་ད་ཅིག་ནོར་འཁྲུལ་ཆེན་པོ་བྱེད་ཀྱི་གནོང་འགྱོད་ཡོད་རེད། ཡིན་ནའི་དེ་ཁས་ལེན་བྱེད་འདོད་རྩ་བ་ཉིད་ནས་ཡོད་མ་རེད། ཁོ་ཚོ་མུ་མཐུད་ནས་ད་ཅིག་རྒྱ་ནག་གི་ག་སོ་རེད། ད་རྒྱ་ནག་ནང་ལོགས་ལ་དཔེ་དེ་ང་རང་ཚོ་བོད་པའི་གཏམ་དཔེ་དུ་མ་ཞིག་ནས་ནང་ལ་རྩམ་པ་མེད་ནའི་སྒེའུ་ཁུང་རྩམ་པས་ཁོག་པ་ཟེར་ཡ་ད་གཅིག་པ་རེད། བོད་ནང་ལོགས་ལ་ཁོ་ཚོ་དཀའ་ངལ་རུ་འཛིང་བསྡད་ཡོད་ནའི་ཕྱི་ལོགས་བསྟན་ཡ་དེ་ཞེ་པོ་ཅིག་གྲ་རྒྱས་པོ་བསྟན་དགོས་ཡ་དེ་ད་ཁོ་ཚོའི་སྔས་མ་ནས་ཀྱི་བྱེད་སྟངས་རེད། དེ་ག་ལ་ང་ཐུང་ཐུང་ཡིན་ཞུ་ཡིན། ཏན་ཏན་ང་ཚོའི་ཕྱི་ལོགས་ནས་སྐད་འབོད་རྒྱག་ག་དང་ང་ཚོ་ད་ཚོགས་པ་མང་པོ་ཞིག་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་དཀའ་ལས་རྒྱབ་དགོས་རེད། དཀའ་ངལ་རྒྱབ་དགོས། ད་ལྟ་ཚོ་ད་ཧ་ང་དེ་ནི་ཧ་ལས་པ་རེད་བསམ་གི་འདུག་ག་རེ་ན་ང་ཚོ་ཕན་ལ་དེ་དངོས་སུ་རྡོག་རྡོག་དེ་སང་ཉིན་ནས་ང་ཚོ་རང་བཙན་ཐོབ་པ་ལ་ལོག་འགྲོ་བ་དེ་འདྲ་ཞིག་ཡོད་མ་རེད། དེ་དངོས་གནས་དྲང་གནས་ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ཧ་ལས་པ་གལ་ཆེན་པོ་ཆགས་ཀྱི་རེད་བསམ་གི་འདུག་ག་རེ་མི་ལ་ལུང་པ་ཞིག་ལ་རེ་བ་ལ་དེ་བརླག་སོང་ན་ཚར་ར། གཙོ་བོ་གལ་ཆེ་ཤོས་དེ་ར། གཅིག་དེ། གཉིས་པ་དེ་ཁ་སང་ང་ཚོ་མཛད་སྒོ་རང་ལ་ལྟ་བ་ཡིན་ན་འཐབ་རྩོད་རྒྱག་མཛད་སྒོ་རང་ལ་ལྟ་ཡ་ན་མཛད་སྒོ་གི་དངོས་གཞི་སྐོར་གཞི་བཏང་བ་སང་ལ་བོད་པ་གི་ང་ཚོ་འཕུར་ལ་དེ་བོད་གཞས་སྐོར་བཏང་སོང་། ཕལ་ཆེར་རྣམ་པ་གཉིས་ཀྱིས་དེ་ཧ་གོ་ན་འཕུར་ལ་དེ་དངོས་སུ་བཏང་ཡོད་རེད། དེ་བཏང་དགོས་རྒྱུ་མཚན་ག་རེ། འཕུར་ལ་དེ་བཏང་ཡོད་རེད། དེ་མ་ཡིན་པའི་ནང་སོག་གི་སོག་པོ་གཞས་པ་ཞིག་གི་གཞས་བཏང་ཡོད་རེད། དེ་གཞས་དེ་རྒྱ་ནག་གི་ཆེད་དུ་བཏང་དགོས་དེ་ག་རེ། ང་ཚོ་གྲངས་ཉུང་མི་རིགས་ང་ཚོ་མི་རིགས་དེ་ཚོ་ཕྱི་ལོགས་ནས་གནོན་ཤུགས་སླེབས་དགོས་དང་ཆེད་དུ་རྒྱ་ནག་གི་ང་ཚོ་རྒྱ་ནག་དང་བོད་དང་ཚང་མ་ང་ཚོ་མཉམ་འབྲེལ་དང་ཚུགས་ཀྱི་ཡོད་ལ་གི་ཆེད་དུ་རྐང་བཙུགས་ག་གི་ཆེད་དུ་གཏོང་གི་ཡོད་ར། དེ་ཚོ་ཚང་མ་ང་ཚོ་ཕྱི་ལོགས་ནས་སྐད་འབོད་རྒྱག་ག་དང་ངོ་རྒོལ་རྒྱག་ག་ནང་བཞིན་ཚང་མ་ཆགས་པར་སོང་འདུག་དེ་མ་ཡིན་པའི་འཛམ་བུ་གླིང་གི་ཨ་རི་གཙོ་བྱས་ཡོ་རོབ་ཀྱི་དབྱིན་ཇི་ཀྱི་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་མང་པོ་ཞིག་རྒྱ་ནག་གི་མཉམ་ཞུགས་མི་བྱེད། རྒྱ་ནག་གི་ཨོ་ལིམ་པིག་གི་འགྲོ་སོང་མང་པོ་བཏང་ན་ཡང་རྒྱ་ནག་གི་གདོང་པ་ལུག་དགོས་པ་དེ་འཐབ་རྩོད་བྱེད་མཁན་དེ་ཚོ་དང་སྐད་འབོད་བྱེད་མཁན་དེ་ཚོ་བཀའ་དྲིན་རེད་བསམ་གི་འདུག་དེ་དངོས་གནས་ང་ཚོ་དེ་སོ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 ་དེ་ཡ་རབས་བཟང་སྤྱོད་ཀྱི་ཆ་ནས་ཡིན་ན་ཙོག་དེ་དངོས་གནས་བྱེད་དགོས་དེ་དངོས་གནས་གལ་ཆེན་པོ་རེད་བསམ་གི་འདུག་ལགས། ལགས་སོ། ཐུགས་རྗེ་ཆེ། ད་ཅི་མཐའ་དོན་ང་སུ་འདྲི་ལ་གལ་ཞུ་ཡ་ཡོད་ན། ལའང་ད་ངས་མཐའ་དོན་དེ་འདི་ཅིག་ཞུས་ན་བསམ་བྱུང་། ད་ད་གིན་གོང་ལ་གསུངས་སོང་། ད་ཨོ་ལིམ་ཕིག་གི་ད་ཚོགས་ཡ་དེ་རྒྱ་ནག་ནང་ལོགས་ལ་ཚོགས་ཡ་དེ་རྒྱལ་ཁབ་40་ཙམ་ཅིག་གི་འོས་ཐོབ་པ་རེད་ཟེར་བྱས་གསུངས་སོང་། འདི་བྱེད་དུས་ཙམ་པ་ཨ་ནི་དེ་འདྲས་ཅིག་ཡིན་དུས་ཙམ་པ་ད་འཛམ་བུ་གླིང་གི་རྒྱལ་ཁབ་ནང་ལོགས་ལ་ང་ཚོ་ད་ཕྱི་ལོགས་ལ་ཡ་རང་དབང་ལྡན་པའི་རྒྱལ་ཁབ་ནང་ལོགས་དུང་དུང་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ཨ་ནི་དཔེ་ཧ་ལས་པའི་འཐུས་ཤོར་ཆེན་པོ་འགྲོ་གི་ཡོད་པ། ཅིག་ཡར་རྒྱས་བཏང་ཡ་ལ་ད་དུང་དུང་འདང་གི་མེད་པ་དེ་ཤུགས་ཆེན་པོ་རེད་བསམ་གི་འདུག་གང་ཡིན་ཟེར་ན་ད་ག་ས་རེད། ཨོ་ལིམ་ཕིག་དེ་ཨ་ནི་དམིགས་ཡུལ་དེ་གཙོ་བོ་ཡིན་ནའི་ལས་དངོས་གནས་ད་འཛམ་བུ་གླིང་གི་ཞི་བདེ་ཡོང་ཡ་ལ་ཡ་ད་དཔེ་བྱས་རྗེས་ཆེན་པོ་བཞག་ཡག་ཆེད་དུ་ཨ་ནི་གཞོན་སྐྱེས་ད་མི་སྣ་མང་པོ་གསོ་སྐྱོང་བྱེད་ཀྱི་ཡོད་ཟེར་གི་ཡོད་རེད། ད་ཁོང་ཚོ་གསོ་སྐྱོང་བྱེད་སྟངས་དེ་འཛམ་བུ་གླིང་གི་ཞི་བདེ་བསྐྲུན་ཡ་མ་ཡིན་པ་བྱས། འཛམ་བུ་གླིང་གི་ཞི་བདེ་རྡོག་རོལ་བཏང་ནས་གདུག་རྩུབ་བྱེད་མཁན་གྱི་མི་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཡག་གི་ཅིག་རྣམ་པ་ཅིག་སྟོན་ཡོང་དུས་ཙམ་པ་ཨ་ནི་དེ་འདྲས་ཀྱི་ད་ནས་ན་རྒྱལ་ཁབ་40་ཙམ་ཅིག་གིས་ཨ་ནི་རྒྱབ་སྐྱོར་བྱེད་སྟངས་དེ་ཧ་ལས་པའི་འཐུས་ཤོར་ཆེན་པོ། འགྲོ་བ་མིའི་ཐོབ་ཐང་ལ་ཡ་འཐུས་ཤོར་ཆེན་པོ་རེད་བསམ་པ་ཅིག་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོའི་དབྱིན་ཡུལ་ཨོག་སི་ཕོར་ཌི་གཙུག་ལག་སློབ་གྲྭ་ཆེན་མོའི་ནང་བོད་དང་རྒྱ་ནག་གི་ལོ་རྒྱུས་ཐོག་འབུམ་རམས་པའི་སློབ་གཉེར་བ་བྲག་རི་ཐོགས་མེད་ལགས་དང་ཨ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་བསམ་གྲུབ་ལགས། ཁྱེད་རྣམ་པ་ནི་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ།